དེ་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡ་བོད་མིའི་སྒེར་ལངས་ཉིན་མོ་ཐེངས་མ་64་པ་དེ་སྲུང་བརྩི་ཞུས་གནང་སོང་། ཐེངས་འདིའི་གི་མཛད་སྒོ་ཐོག་ལ་ཡ་ལི་ཐུ་ཝེ་ནི་ཡ་དང་མེག་སི་ཀོ། ཡུ་རོབ་མཐུན་ཚོགས་དང་ཨ་རི་བཅས། དེ་བཞིན་ཐེ་ཝན་བཅས་ཀྱི་ཨ་ནི་གྲོས་ཚོགས་འཐུས་མི་དང་གཞུང་འབྲེལ་མི་སྣ་བཅས་ནས་བོད་མི་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དེ་ལ་ཆེད་ཕེབས་ཀྱིས་བཀའ་སློབ་གནང་བ་སོགས་བྱུང་སོང་། མི་མང་གིས་སྲིད་གཞུང་གི་དབང་སྒྱུར་དང་ལེན་བྱེད་པའི་གཞི་རིམ་གྱི་ཆ་རྐྱེན་ནི། སྲིད་གཞུང་གིས་མི་མང་གི་བདེ་སྡུག་ལ་ལྟ་སྐྱོང་དང་། འདོད་འདུན་ལ་བརྩི་འཇོག་བྱེད་དགོས་ཀྱི་ཡོད་པ་དེ་ཡིན་ཞིང་། སྲིད་གཞུང་ཞིག་གིས་མི་རིགས་ཤིག་རྩ་མེད་གཏོང་བའི་སྲིད་ཇུས་མངོན་སུམ་འཛེམ་མེད་དུ་སྒྲོག་ཞིང་ལག་བསྟར་བྱས་ཚེ། མི་རིགས་དེར་རང་ཉིད་སྲུང་སྐྱོབ་ཆེད་སྲིད་གཞུང་གི་སྲིད་ཇུས་ལ་ངོ་རྒོལ་དང་། ཐ་ན་སྲིད་གཞུང་དེ་ཉིད་ངོས་ལེན་མི་བྱེད་པའི་ཐོབ་ཐང་ཡོད་པ་ཡང་ཆོས་ཉིད་ཡིན། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་། རྒྱ་ནག་གཞུང་ལ་བོད་ཀྱི་མ་འོངས་གནས་བབ་སྐོར་གོ་བསྡུར་སྦྱང་བཤད། གཉིས་མོས་ཀྱི་ཐབས་ལམ་ཞིག་རྙེད་པར་རེ་བ་འཆང་བཞིན་པ་དང་། དེ་ཡང་ཕན་ཚུན་འདྲ་མཉམ་དང་བརྩི་མཐོང་མཛའ་མཐུན། བོད་རྒྱ་གཉིས་ཕན། རྒྱུན་གནས་ཐུབ་པ་བཅས་ཀྱི་ཐབས་ལམ་བརྒྱུད་གོ་བསྡུར་སྦྱང་བཤད་བྱ་རྒྱུར་གྲ་སྒྲིག་ཨང་གསར་ཡོད་ལ། ལྷག་པར་དུ་བོད་མི་རིགས་རྩ་མེད་གཏོང་བའི་རྒྱ་ནག་དམར་གཞུང་གི་ནོར་འཁྲུལ་སྲིད་ཇུས་འཕྲལ་དུ་མཚམས་འཇོག་དང་ཡོ་བསྲང་དགོས་པའི་སྐུལ་འདེབས་བྱེད་ཀྱི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་བོད་དང་བོད་མིའི་མགོན་སྐྱབས་དང་མཚོན་རྟགས་ཡིན་པ་ཙམ་དུ་མ་ཟད། འགྲོ་བ་མིའི་བཟང་སྤྱོད་གོང་འཕེལ་དང་ཆོས་ལུགས་མཐུན་འབྲེལ། བོད་ཀྱི་ཆོས་རིག་འཛིན་སྐྱོང་། རྒྱ་གར་གྱི་གནའ་བོའི་དཔལ་ཡོན་བསྐྱར་གསོ་བཅས་མཛད་ཁུར་བཞི་བདག་གིར་བཞེས་མཁན། འཇིག་རྟེན་འདིར་སྤྱི་ཡོངས་ཀྱིས་བཀུར་བའི་དབུ་ཁྲིད་འགྲན་ཟླ་བྲལ་བ་ཞིག་ཡིན་པས། རྒྱ་ནག་གཞུང་གིས་མགོན་པོ་མཆོག་ལ་ཁ་བྲལ་རིང་ལུགས་པ་སོགས་དཀར་ནག་ཕྱིན་ཅི་ལོག་པའི་བསྙོན་འཛུགས་དང་། མགོན་པོ་གང་གི་འཇིག་རྟེན་སྤྱི་སྨན་གྱི་མཛད་འཕྲིན་ལ་བར་དུ་གཅོད་པའི་གཏམ་བརྗོད་སྤེལ་རིགས་ལ་ངོ་རྒོལ་མཐའ་གཅིག་ཏུ་བྱ་རྒྱུ་དང་། ལྷག་པར་དུ་རྒྱ་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་རིགས་བར་གྱི་ལོ་རྒྱུས་དང་། ད་ཡོད་གནས་སྟངས་ངོ་མར་དྲང་ཕྱོགས་ཀྱི་ངོས་འཛིན་གསལ་པོ་བྱེད་མ་ཐུབ་ཚེ། བོད་རྒྱའི་དཀའ་རྙོག་སེལ་བའི་དོན་དམ་གྱི་ལྡེ་མིག་བརླག་ཉེན་ཡོད། རྒྱ་གཞུང་གིས་བོད་མི་རིགས་རྩ་མེད་བཟོ་བའི་སྲིད་བྱུས་དང་མི་རིགས་དབྱེ་འབྱེད་ཀྱི་གཉའ་གནོན་ལ་གཞིས་བཞུགས་བོད་མི་རྣམས་ཀྱིས་མགོ་བོ་ནམ་ཡང་མི་སྒུར་བར་ཞུམ་པ་མེད་པའི་སྙིང་སྟོབས་ཆེར་སྐྱེད་ཐོག་ནས་ཞི་བའི་ལས་འགུལ་སྤེལ་བ་རྣམས་ཆུད་ཟོས་སུ་མི་འགྲོ་བ་དང་། རྒྱལ་སྤྱིའི་ཁྱོན་ཡོངས་ཀྱི་རྒྱལ་ཁབ་མང་པོ་ཞིག་གིས་བོད་དོན་ཐོག་རྒྱབ་སྐྱོར་ཡོད་པའི་ཁྲིམས་གཞི་དང་གྲོས་ཆོད་རིམ་པར་བཞག་པ། བསྒྲགས་གཏམ་དང་སེམས་འཚབ་ཡོད་པའི་གཏམ་བཤད་གནང་བ་སོགས་ཀྱིས་མཚོན། རྒྱ་ནག་གཞུང་ལ་དངོས་ཤུགས་བརྒྱུད་གསུམ་ནས་བོད་ནང་གི་དྲག་གནོན་སྲིད་བྱུས་མཚམས་འཇོག་དགོས་པའི་རེ་འདུན་དང་། གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་རྒྱུར་འབྲེལ་མོལ་ཡོང་ཆེད་རྒྱ་གཞུང་གིས་༸གོང་ས་མཆོག་གི་སྐུ་ཚབ་དང་ལྷན་གྲོས་མོལ་དགོས་པའི་འབོད་སྐུལ་ཤུགས་ཆེ་གནང་ཡོད་ལ། ད་ལྟའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་ཡོང་བ་དང་། བོད་དོན་གྱི་དཀའ་རྙོག་སེལ་ཐབས་སུ་གྲོས་མོལ་ལ་ང་ཚོའི་ངོས་ནས་ཆོད་སེམས་ལ་འགྱུར་བ་གང་ཡང་མེད་པར་བརྟེན། རྒྱ་གཞུང་དབང་འཛིན་པ་ཚོས་གོ་སྐབས་དམ་འཛིན་གྱིས་བོད་རྒྱ་འབྲེལ་མོལ་མྱུར་དུ་མཐུད་དགོས་པའི་ནན་སྐུལ་བྱེད་ཀྱི་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྤྱི་འཐུས་རྣམ་པ་ཆ་བགོས་ཀྱིས་བོད་དོན་ཞུ་སྐུལ་གྱི་ལས་འགུལ་སྤེལ་དང་སྤེལ་མུས་ཡིན་ལ། འཆར་ལོའི་ནང་གཞི་རྒྱ་ཆེ་ཙམ་གྱི་ལས་འགུལ་སྤེལ་རྒྱུའི་འཆར་གཞི་ཡོད། བོད་དོན་བདེན་མཐའ་མ་གསལ་བར་གལ་འགངས་ཆེ་ཤོས་ནི་བོད་པ་རང་ཉིད་ཀྱིས་འགན་འཁུར་དགོས་པའི་གཞིས་བཞུགས་བོད་མི་རྣམས་ཀྱི་སྙིང་སྟོབས་དང་ལྷག་བསམ་ཆོད་སེམས་བཅས་རི་ལྟར་ཡོད་པ་དང་། བཙན་བྱོལ་བོད་མི་རྣམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། རང་དབང་དམངས་གཙོའི་ཁེ་དབང་ལོངས་སུ་སྤྱད་དེ། བོད་ཀྱི་བདེན་པའི་འཐབ་རྩོད་ཐད་ངོ་གནོང་མི་དགོས་པ་ཞིག་བྱ་དགོས་རྒྱུ་ཧ་ཅང་གི་གལ་ཆེན་ཡིན། དེ་རིང་གི་མཛད་སྒོའི་ཐོག་གཞན་ཡང་བོད་མིར་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཞུ་བར་ཕེབས་པའི་སྐུ་མགྲོན་གཙོ་བོ་ཡུ་རོབ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་སྐུ་ཞབས་མི་ཀོ་ལཱས་པེག་ས་ལགས་ཀྱིས་དབུས་པའི་ལི་ཐུ་ནི་ཡ་དང་མེག་སི་ཀོ་གྲོས་ཚོགས་འཐུས་མི་བཅས་ནས་བོད་དོན་རྒྱབ་སྐྱོར་གྱི་གཏམ་བཤད་སྤེལ་གནང་སོང་། སྐབས་དེར་སྐུ་ཞབས་མི་ཀོ་ལཱས་པེག་ས་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ནང་དུ་བོད་མིའི་ཆོས་དང་རིག་གཞུང་ངོ་བོ་རྩ་མེད་བཏང་ཐབས་སོགས་ཀྱི་བྱ་འགུལ་སྣ་ཚོགས་སྤེལ་བཞིན་པ་ཐེར་འདོན་གྱིས། གནད་དོན་དེ་དག་ཐོག་ཡུ་རོབ་མཐུན་ཚོགས་ནས་བཞེངས་ཕྱོགས་གཙང་མ་ཞིག་འཛིན་དགོས་ངེས་ཡིན་པ་བཞིན། ཡུ་རོབ་མཐུན་ཚོགས་དང་རྒྱ་ནག་དབར་གྱི་འགྲོ་བ་མིའི་ཐོབ་ཐང་གི་གྲོས་མོལ་ཐེངས་38་པའི་ཐོག་ཡུ་རོབ་མཐུན་ཚོགས་ཀྱི་ཕྱི་སྲིད་བློན་ཆེན་མཆོག་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་སེམས་འཚབ་འགྲེལ་བརྗོད་གནང་ཡོད་པ་ལུང་འདྲེན་དང་སྦྲགས། ཡུ་རོབ་མཐུན་ཚོགས་ཀྱི་ངོས་ནས་བོད་མི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཡོང་རྒྱུ་སོགས་ཀྱི་ཐོག་ལ་ད་དུང་ཤུགས་རྒྱག་དགོས་སྐོར་དང་འབྲེལ། བོད་དོན་ཐོག་གང་ཐུབ་ཀྱིས་ཕྱག་རོགས་ཞུ་རྒྱུའི་ཁས་ལེན་གནང་སོང་། Tibetans are losing their right to privacy and bodily autonomy. These reports are good source of information on which the European Union must take a stance. During the 38th EU-China Human Rights Dialogue, the European External Service Action who is our Ministry for Foreign Affairs, has expressed concern over the human rights situation in the Tibetan areas. Again, a good start, but the European Union must go further and demand the Tibetan activists, journalists, religious leaders and citizens not to face arbitrary prosecution and surveillance. ལྷག་པར་དུ་སྐབས་དེར་ལྕམ་ཧུ་ལི་ཡ་མེ་ཇི་ཡ་ཨི་བྷ་ནེས་ལགས་ནས་མེག་སི་ཀོ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པས་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་འདོན་སྤེལ་གནང་བའི་བསྒྲགས་གཏམ་ཞིག་སྒྲོག་སྦྱང་གནང་བའི་ནང་དུ། རྒྱལ་བའི་ཡང་སྲིད་ཀྱི་གནད་དོན་ཐོག་བདག་དབང་དང་འགན་འཁུར་ཡོངས་རྫོགས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་མི་མང་ཚོགས་ལ་ཡོད་པ་གསལ་སྟོན་དང་སྦྲགས། དེའི་ཐོག་གཞུང་སྒེར་སུ་འདྲ་ཞིག་གིས་ཐེ་བྱུས་བྱེད་པར་ངོས་ལེན་རྩ་བ་ནས་མེད་པ་གསུངས་སོང་། Therefore, any modification, politicization, and deviation of his deeply Tibetan Buddhism system by any entity, institution, or government, or other than His Holiness and the Tibetan people will be considered unacceptable and unethical move and will be denounced accordingly. མ་ཟད་ཕྱི་དྲོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཚོགས་ཁང་ནང་དུ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་བའི་ཐོག་གྲོས་ཚོགས་འཐུས་མི་རྣམས་ནས་དེ་རིང་བོད་མི་ཡི་རང་དབང་སྒེར་ལངས་ཀྱི་ཉིན་མོ་དང་བསྟུན། རྒྱ་ནག་གི་འགོ་ཁྲིད་རྣམས་ནས་ཤེས་དགོས་པ་ཞིག་ལ། བོད་མི་རྣམས་ལ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས། དེ་བཞིན་ཆིག་སྒྲིལ་གྱི་ནུས་པ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བོད་མི་མང་གི་སེམས་ཤུགས་དེ་ནམ་ཡང་ཉམས་དམས་སུ་འགྲོ་གི་མ་རེད་ཅེས་གསུངས་སོང་། ད་དེ་རིང་ང་ཚོ་དུས་དྲན་འདི་ད་དགའ་ཞིང་སྤྲོ་བའི་དུས་དྲན་ཞིག་མ་རེད། རྒྱ་མི་དམར་པོས་བོད་པ་ལ་བཙན་དབང་བཏང་། བཙན་དབང་བཏང་མ་ཟད་རྒྱལ་བ་རིན་པོ་ཆེ་བཀྲོངས་རྩིས་བྱས་ཞེས་བྱས་ར། དེ་བོད་མི་མང་གིས་སྐད་རྒྱབ་པའི་གི་ངོ་རྒོལ་བྱས་པའི་གི་རྒྱ་མི་དམར་པོ་ལ་ཡང་ངོ་རྒོལ་གཉིས་པ་དེ་རེད། ངོ་རྒོལ་དང་པོ་དེ་ཆུ་འབྲུག་མི་མང་ཚོས་རྒྱ་མི་མ་ནས་ལུས་རྩལ་ཀྲང་ཞུའོ་ཚོ་འབུམ་ཁོའི་མདུན་ལ་མི་མང་2000། རྒྱ་མི་ཡིག་ཆའི་ནང་ལ་4000ཡོད་རེད། ང་ཚོ་བོད་ནང་2000ཡོད་རེད། ངོ་རྒོལ་བྱས་རེད། འོ་འདྲ། ད་ཡིན་ནའི་ང་ཚོ་སུ་མེད་རྒྱ་མིའི་མདུན་རྒྱ་མི་གཞུང་ཚབ་ནམ་རྒྱུན་ལ་ང་ཚོ་སྐད་རྒྱག་འགྲོ། བོད་པའི་ཆོས་དང་རིག་གཞུང་རྩ་མེད་གཏོང་གི་འདུག་དེང་སང་རྒྱག་གི་འདུག་བོད་པའི་སྐད་ཡིག་རྩ་མེད་བཟོ་རྒྱ་མི་སྐད་བསྒྱུར་གི་འདུག་ཟེར། ཡིན་ན་ང་ཚོ་བོད་པ་ཚོ་སྤུ་གུ་སློབ་གྲྭ་ཅིག་ཡར་ཞུ་གི་ཡིན་ནའི་རེད། མར་དགོངས་པ་ཞུ་ཡིན། ཡི་གེ་གང་ག་ཨིན་ཇིའི་ཐོག་བྲིས། བོད་ཡིག་རྒྱ་ཐམ་པའི་མ་ན་གཅིག་གཅིག་མ་བྲིས་མི་འདུག་ད་ག་ནས་དེ་རིང་ཁྱེད་རང་ཟེར་ས་རེད། ད་དངོས་གནས་ད་མི་བུད་མེད་ཚོ་ཕྱུ་པ་གོན་འདུག་ཁྱོ་ག་ལྟ་དང་། ལུགས་མཐུན་གྱི་ད་ཆས་གོས་གོན་འདུག་ཁ་ཤས་གོས་ཐུང་ནང་འཇམ་གོན་སླེབས་འདུག་འོ་དེ་རྒྱ་མི་ཤུགས་ད་ངོ་ཁ་ཤས་བྱེད་རུང་འོ་དེ་རེད། ངས་བཤད་ད་ཡིན། དོན་བྱས་པ་དོན་མཐུན་པ་ཟེར་ང་ཚོ་ཡོད་རེད། འོ་དེ་རེད། ཐུགས་རྗེ་གནང་། ད་རིང་ང་རང་སེམས་ནང་ཚོར་བ་ར་དགའ་དེ་ཉིད་དང་ཉོབ་དེ་ཉིད་གཉིས་ཆ་འགྲོ་ཞིག་འདུག་དགའ་དེ་ཉིད་ག་རེ་ལབ་ན་ར། ད་རེས་ང་བོད་པ་ར་འདི་གཞུང་ལ་ར་རོགས་པ་ཞིག་ངའི་ལུང་པ་གོ་ག་ཟེར་ནས་ཕེབས་པ་བྱས་ཙང་འདི་མཐོང་དུས་ང་རང་སེམས་འདི་དགའ་ཤག་ཟེར། ཉོབ་པ་འདི་ད་ནས་ལོ་འདི་ནས་མང་པོ་ཅིག་ལ་ད་ནས་བོད་རང་བཙན་འདི་ཐོབ་མེད་ཡ་བྱས། ད་ནས་བོད་ནང་བོད་པའི་མི་སེར་འདི་ཚོ་དཀའ་ངལ་མང་པོ་མྱངས་པ་འདི་མཐོང་ནས་ད་ནས་ཉོབ་འདི་ཉོབ་པ་བྱས་འདུག་ད་རིང་ང་རང་ཚོར་བ་འདི་གཉིས་ཆ་ད་དཔེ་ཆུ་ནང་བཞིན་གྲོ་ལོ་མོ་ལ་འགྲོ་རེད། ཚོར་བ་འདི་འདི་འདུག་སྐྱིད་པོ་འགྲོ་ཞིག་འདུག་ད་ལྟ་དེ་ང་ཚོ་དེ་ལ་བོད་རང་བཙན་གཙང་མ་ཡིན་ལབ་ར་འོས་ཤིང་ཚོར་བ་ཡག་པོ་འགྲོ་ཞིག་འདུག་ཨ་ནི་བོད་རང་བཙན་མགྱོགས་པོ་ཐོབ་པའི་སྨོན་ལམ། ཐུགས་རྗེ་གནང་། ད་དགའ་ཚོར་གཉིས་ཀ་རེད་བ། སྡུག་པ་ནི་དེ་རིང་དེ་གསུམ་བཅུ་དུས་དྲན་ང་ཚོའི་ད་ག་རེ་རྒྱལ་པོ་ཤོར་བའི་ཉིན་མོ་ཆགས། ཁོ་དགའ་ཚོར་ནི་ང་ཚོ་ལ་རྒྱབ་སྐྱོར་དེ་ག་ཚོད་ཕེབས་ཀྱི་ཡོད་ཙང་ང་ཚོ་སེམས་ཤུགས་འཕར་ཡག་གི་ཡང་དེ་ག་རེ་ད་སེམས་ལ་ཕན་པོ་རེ་ཞིག་འདུག་བ། ང་ལ་ཡག་པོ་ཡག་པོ་མཐོང་གི་ཡོད། ཡག་པོ་མཐོང་འདུག་ད་དེ་རེད། ད་ང་ཚོ་རྒྱུན་དུ་ཁོ་ན་བྱེད་དགོས་ཀྱི་ཡོད་རེད་བ། ལས་ཀ་ག་རེ་ཡིན་ན་རྒྱུན་དུ་ཁོ་ལ་མ་བྱས་ན་ཁོ་སྐབས་སྐབས་ཡ་ཐོམ་པས་བརྒྱབ་པ་ནང་བཞིན་བྱས་པ་ཡིན་ན་ཏོག་ཙམ་ནུས་ཤུགས་ཆུང་ཡོང་བ་རེད་བ། ཁོ་རིམ་པས་རིམ་པས་ཞིག་ག་ལེ་ག་ལེ་ཚོགས་པ་གཅིག་གཅིག་པོ་གིས་སྤེལ་ཐུབ་མ་ཁག་ཡོད་མ་ཕ་གཞན་དག་གིས་ཡང་སྤེལ་ཅིག་བྱ་ག་བྱས་ན་ཡག་པོ། སྔས་མ་ཡིན་ན་ཡག་པོ་ཡོད་རེད་བ། ང་རང་དེ་ནས་བར་ཆད་པུ་ར་ཡལ་སོང་བ། སྐད་ཅོར་ཞིག་ཡ། འོ་དེ་བལྟས་ཏེ་ཅིག་ད་ང་རང་ཚོ་ག་ཚོད་པ་རེད། མི་རྒྱལ་བ་རིན་པོ་ཆེ་མང་པོ་གསུང་གི་འོ་དེ་བྱས་ན་ད་ཚུགས་བཞག་བཞག་རེད་བ། ད་ང་རང་ཚོ་དངོས་གནས་དྲང་གནས་བྱས་ན་རྒྱུན་སྲིང་གི་ག་ཡིན་ན་རྒྱུན་སྲིང་གི་བྱེད་ཐུབ་ན། བཀྲ་ཤིས་བདེ་ལེགས། ད་དེ་རིང་ཁྱེད་རང་གསུམ་བཅུ་དུས་དྲན་ཉིན་མོ་ལ་འདུག་སེ་རི་མོ་ཞིག་བྲིས་གནང་གི་འདུག་འདི་རི་མོ་དེ་གི་མཚོན་དོན་ག་རེ་ཡིན་མིན་འགྲེལ་བཤད་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ནོར་བུ་ཡིན། ད་ནི་ཧོ་ལན་གྱི་ཊི་བེཊ་མིའུ་ཟི་ཡམ་ནས་ཡིན། Contemporary Art Museum། དེང་དུས་བོད་ཀྱི་རི་མོའི་འགྲེམས་སྟོན་ཁང་ནས། ད་ལྟ་དེ་རི་མོ་དེ་རང་ལུས་མེར་སྲེག་མཚོན་གྱི་ཡོད་རེད། ཡང་ནང་ཆོས་ཐོག་ནས་ཡང་དེ་མེ་གི་ཨེ་ལི་མེན་ཊི་སྒོམ་ནས་ཡང་ཅིག་མུན་པ་དེ་སེལ་ཡ་གི་ནི་རེད་ཡོད་རེད་བ། ད་དེ་རང་བཙན་ལ་མཚོན་གྱི་འདུག་ལགས། ཅིག་རང་ལུས་མེར་སྲེག་མང་པོ་ཞིག་བཏང་ཡོད་ར། མང་ཆེ་བ་སྐུ་ཞབས་དང་དེ་འདྲ་མང་པོ་ཞིག་བཏང་གནང་འདུག་བ། འདི་མཚོན་གྱི་ཡོད་རེད་ལགས། ལགས། ཁྱེད་རང་གིས་ད་རིང་འདི་ལ་རི་མོ་འདི་བྲིས་ནས་ཡང་ཁྱེད་རང་གི་དམིགས་ཡུལ་འདྲ་ག་རེ་ཡིན་ན་ལགས། ངའི་དེ་དམིགས་ཡུལ་དེ་ད་ལྟ་བོད་པའི་གི་ ནང་རིག་གཞུང་དང་ཨ་ནི་ནང་ཆོས་དང་འདི་ཚང་མ་བསྐྱབ་ཡ་དོན་དག་ལ་ཨ་ནི་འདི་གི་ཅིག་ཤུགས་རྐྱེན་ཆེན་པོ་ཞིག་འདུག་བསམ་གྱི་འདུག་ཨར་ཊི་གི་ཐོག་ནས་ཨར་ཊི་ལ་ཡིན་འདི་ད་རིག་རྩལ་ལ་འདི་དཔེ་ཤུགས་ཆེན་པོ་རེད་བ། ནུས་ཤུགས་ཆེན་པོ་རེད་བ། འདི་བྱས་ནས་ངས་དོ་ཕྱི་རྒྱལ་བ་དང་བོད་རིགས་མང་པོ་ཞིག་འདུག་བ། ཁོང་ཚང་མས་མཐོང་ཡ་འགྲོ་ཅིག་ལའང་ visual art། ཨ་ནི་ད་རིང་གི་མཛད་སྒོ་གྲུབ་པའི་རྗེས་སུ་ཡང་ད་མང་ཚོགས་ནས་ལོ་ལྟར་བཞིན་དུ་ད་གཙུག་ལག་ཁང་གི་མདུན་ནས་ཕྱིན་ནས་མི་སྒེར་རྡ་ཤོད་ཀ་ཅ་རི་བར་ལ་ཡ་དུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་འདི་ཡང་ཁོ་རང་ཚོས་འགོ་འཛུགས་གནང་སོང་།